རྒྱ་ཆེའི་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་བ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་རྒྱང་སྲིང་ཞུས་པའི་ལེ་ཚན་ནང་ལ་ཡ། གཙུག་ལག་སློབ་དཔོན་ཧོང་ཞའོ་ལུང་གིས་རྩོམ་སྒྲིག་གནང་བའི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་ནང་གི་བམ་པོ་གསུམ་པ་ནང་ཡ། ཆིང་དུས་སྐབས་སུ་ཨ་ནི་བོད་ནི་ཆིང་བཙན་རྒྱལ་ལས་རང་བཙན་གཙང་མ་ཡིན་པའི་གསལ་བསྒྲགས་དང་བདེན་དཔང་བྱས་པ། དེ་བཞིན་ཆིང་དུས་སྐབས་སུ་ལ་ཡ། ཨ་ནི་ཅིག་གི་གཞུང་དང་དམངས་ཀྱིས་བྲིས་པའི་ལོ་རྒྱུས་ནང་ལ་ཡ། བོད་ཀྱི་གནད་དོན་དེ་ག་འདྲས་བཀོད་ཡོད་མེད་དང་། དེའི་སྐོར་ལ་ཡ་ཅིག་གི་གནད་དོན་ཐོག་ལ་འགྲེལ་བཤད་གནང་བ་སོགས་ཀྱི་སྐོར་ལ་ཡ། སུད་སི་ནང་ལ་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོ་སྤྲོད་དང་གསལ་བརྗོད་གནང་ཡོད་རེད། ཐོག་མ་དེ་ལ་ཡ། སུད་སི་ནང་ལ་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཅིག་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་འདིའི་ནང་གི་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། རྒྱུ་ཆ་ཡིག་ཆ་དང་དེའི་གི་ཡིག་ཆ་དེ་ཚོའི་སྐོར་ལ་ཡ་གི་གསལ་བཤད་ག་འདྲས་བྱས་ཡོད་པའི་སྐོར་ལ་ཡ་ང་རང་ཚོ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། རེད་ལ། ད་ལྟ་ཡི་བདུན་ཕྲག་སྔོན་མ་ང་གཉིས་ངོ་སྤྲོད་བྱས་ཡ་དེ། ཨ་ནི་མན་ཇུ་རྒྱལ་ཁབ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་མི་གི་བྲིས་རྒྱུ་དེབ་ང་ཚོ་རིགས་16་ཅིག་ངོ་སྤྲོད་བྱས་ཡ་རེད། ཆ་ཚང་དེབ་16་ཡོད་རེད། དེ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་མ་གི་བདུན་ཕྲག་སྔོན་མ་གི་ལེའུ་དེ་ལ་ཨ་ནི་ཡིག་ཆ་གི་ཁ་གསབ་བྱེད་ཡ་གི་ཚན་པ་ཅིག་ཆགས་བསྡད་ཡོད་རེད། ད་ཁ་གསབ་འདིའི་ནང་ལོགས་ལ་ཨ་ནི་རྩོམ་པ་པོ་གི་ག་རེ་ཅིག་ཁ་གསབ་བྱེད་དགོས་ཡ་དང་། ད་ནང་བཞིན་བདུན་ཕྲག་སྔོན་མ་ནང་ང་ཚོ་ངོ་སྤྲོད་བྱེད་ཡ་ཡིག་ཆ་དེ་ཚོ་གི་ཚད་གཞི། དེ་ཡིག་ཆ་ཚད་ལྡན་ཅིག་ཁོ་རང་གི་ག་འདྲ་ཅིག་ལ་ཚད་གཞི་ཟིན་ཡོད་པ་ལ་སོགས་པ་ངོ་སྤྲོད་བྱས་ཡོད་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ཁ་གསབ་ཀྱི་ཡིག་ཆ་ལ་ཨ་ནི་ས་བཀྲ། ད་ས་བཀྲ་རེད། ས་བཀྲ་གི་སྒང་ནས་ས་བཀྲ་གསུམ་ཡོད་རེད། དེའི་སྒང་ནས་ཨ་ནི་ཡིག་ཆ་དེ་ཚོ་ཅིག་ཁ་གསལ་ཟེར་ན་འདྲ། ཨ་ནི་ཁོ་རང་གི་གསལ་བཤད་བྱེད་ཡ་ལ་ག་རེ་བྱས་ནས་ཨ་ནི་ད་ལྟ་གཤམ་གྱི་ང་ཚོ་ངོ་སྤྲོད་བྱེད་ཡ་གི་ས་བཀྲ་གསུམ་དེ་ད་རེས་ཁོ་རང་གི་དེབ་དེ་ནང་བེད་སྤྱོད་མ་བྱེད་ཡ་གི་རྒྱུ་མཚན་ལ་སོགས་པ་ཨ་ནི་ཁོ་རང་རེ་ཅིག་ངོ་སྤྲོད་བྱེད་ཀྱི་ཡོད་དེ་འདྲ་ཅིག་རེད། དེ་ནི་སྒང་ལ་ད་ད་རེས་ཅིག་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་ཡ་དེ་ཁ་གསབ་གི་ཡིག་ཆ་དེ་ཚོ་རེད། ཁ་གསབ་གི་ཡིག་ཆ་འདི་གལ་ཆེན་པོ་འདྲ་བོ་ཆགས་ཡོད། རྒྱུ་མཚན་ག་རེ་ཡིན་ན། འདིའི་ས་བཀྲ་དེ་ཚོ་ཡང་ན་ཨ་མི་རི་ཀ་གི་གྲོས་ཚོགས་དཔེ་མཛོད་ཁང་ན་ཉར་ཡོད་ཡ་དང་། ཧྥ་རན་སི་རྒྱལ་ཁབ་དཔེ་མཛོད་ཁང་ན་ཉར་ཡོད་ཡ། ད་ནང་བཞིན་རྒྱ་ནག་གི་རྒྱལ་ཁབ་དཔེ་མཛོད་ཁང་ན་ཉར་ཡོད་ཡ་ས་བཀྲ་དེ་འདྲ་རེད། ད་མི་ཚོ་གི་དྲི་བ་དེ་འདྲ་ཅིག་དྲིས་ཡོང་གི་རེད། སྔོན་མ་ང་ཚོ་དེབ་16་ངོ་སྤྲོད་བྱས་རེད། ག་རེ་བྱས་ཡིན་ད་ལྟ་གི་ས་བཀྲ་དེ་ཚོ་བེད་སྤྱོད་བྱས་མེད་ཟེར་ཡོང་ན། ཨ་ནི་རྩོམ་པ་པོ་གི་མ་ག་རེ་ཟེར་བ་ད་རེས་ཀྱི་ལེ་ཚན་འདིའི་ནང་ལོགས་ནས་ས་བཀྲ་དེ་ཚོ་ག་འདྲས་ཅིག་བེད་སྤྱོད་མ་བྱས་ཡ་རྒྱུ་མཚན་ཁོ་ཚེ་དེ་དང་ད་ནང་བཞིན་ཁོ་རང་གི་ཡིག་ཆ་གི་ཚད་གཞི་ཅིག་བཟོ་བ་རེད། དེ་ཚོ་མ་ངོ་སྤྲོད་བྱས་ཡ་རེད་ལ། ད་ལྟ་ང་རང་ཚོ་ཅིག་གིས་ད་ལྟ་ལོ་རྒྱུས་དང་རྒྱལ་རབས་ཀྱི་བྲིས་སྟངས་རེད། གསལ་བཤད་བྱེད་སྟངས་སྐོར་ལ་ང་རང་ཚོ་ཅིག་གསལ་པོ་གསུངས་ཟེར་བ་ལོ། སྐབས་དེའི་སྐབས་ལ་ཡ་སྤྱིར་བཏང་གི་དཔང་རྟགས་སུ་ཡོད་པའི་གི་ཡིག་ཆ་ཡིན་ན་རེད། ས་བཀྲ་དེ་ཚོ་སྤྱིར་བཏང་བེད་སྤྱོད་གནང་མི་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་སྐོར་ལ་ད་ཅིག་ང་རང་ཚོ་གིས་གསལ་པོ་གསུངས་སོང་། དེ་དང་འབྲེལ་བའི་ཐོག་ནས་ད་ལྟའི་སྤྱིར་བཏང་གི་ང་ཚོ་གཉིས་ཀྱིས་ད་གླེང་མོལ་ཞུ་བཞིན་པའི་གི་ཨ་ནི་ག་རེ་ཞུ་དགོས་རེད། ཆིང་ཆེན་པོའི་གནམ་འོག་གཅིག་གྱུར་ཡུན་བརྟན་ཀུན་འདུས་ས་བཀྲ་ཟེར་བའི་ནང་ལ་ཡ་ཅིག་གི་དེབ་འདི་ནང་ལ་ཡ་ད་ཅིག་གི་བདེན་དཔང་དུ་བར་ཆད་ཅིག་གི་བེད་སྤྱོད་བྱེད་མི་དགོས་པའི་རྒྱུ་མཚན་ག་རེ་ཅིག་མཐོང་ཡོད་ན་ལོ། རེད་ལ། ད་དེ་ད་ལྟ་ཁྱོད་རང་གི་དྲི་བ་དེ་ལ་ལན་མ་བརྒྱབ་སྔོན་ལ་ངས་དང་པོ་དེ་རྩོམ་པ་པོ་ཁོ་རང་གིས་ད་ལྟ་ང་ཚོ་ད་ལེ་ཚན་སྔོན་མ་ནང་ལ་ང་ཚོ་ངོ་སྤྲོད་བྱེད་ཡག་གི་དེབ་16་དེ་སྐོར་དེ་དང་འབྲེལ་ནས་དེབ་དེ་ཚོ་ཁོ་རང་གི་གདམ་ག་བྱེད་ཡག་གི་ད་སྔོན་འགྲོ་གི་ཆ་རྐྱེན་ཅིག་ཡོད་རེད། ཆ་རྐྱེན་དེ་འདྲ་ཁོ་རང་གིས་ད་གསུམ་འདྲ་བོ་ཅིག་བཤད་འདུག་ད་ཆ་རྐྱེན་དེ་ཚོ་དང་པོ་དེ་དེབ་དེ་ཚོ་ཡིག་ཆ་དེ་ཚོ་ཚང་མ་ཨ་ནི་རྒྱ་ནག་གི་མི་གིས་བྲིས་རྒྱུ་ཡིན་པ་གང་དང་པོ་གཅིག་གཉིས་པ་དེ་དེབ་དེ་ཚོ་ཚང་མ་རྒྱ་ནག་ནས་ཡོངས་གྲགས་བྱས་ནས་ཡོངས་ཁྱབ་བྱས་ནས་པར་སྐྲུན་བྱས་ཡོད་ཡ་གཅིག་གསུམ་པ་དེ་ད་ལྟ་ཉར་ཡོད་ཡ་གི་པར་གཞི་དེ་ཚོ་ད་ལྟ་སྔོན་མ་པར་སྐྲུན་བྱེད་རྒྱུ་དེབ་དེ་ཚོ་ཉར་ཡོད་ཡ། འོ་ཡ། དེ་འདྲ་གི་ཆ་རྐྱེན་ཁ་ཤས་ཅིག་ཡོད་ཙང་དེ་རྨང་གཞི་བྱས་ནས་ཨ་ནི་ད་ང་ཚོ་ལེ་ཚན་གོང་མ་ནང་ལོགས་ནས་ང་ཚོ་དེབ་16་དེ་ཚད་ལྡན་དེའི་གི་ཆ་རྐྱེན་དེ་འཛོམས་ཡ་གི་ཨ་ནི་དེབ་16་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་གི་ག་རེ་ཟེར་དགོས་རེད། སྔོན་མ་གི་ཡིག་ཆ་རྙིང་པ་ཅིག་ཡང་ཡིག་ཚང་རྙིང་པ་ཅིག་ཨ་ནི་ཚད་ལྡན་ལ་ཡིན་མིན་དང་ཁོ་རང་ཅིག་ད་ལོ་རྒྱུས་ཀྱི་དཔང་རྟགས་སུ་འགྲོ་མིན་གྱི་དེའི་སྐད་ཆ་བཤད་ཡོང་དུས་སྒང་ལ་ད་རྩོམ་པ་པོ་གི་དེ་ལ་ཨ་ནི་ཁོ་རང་གི་ཚད་གཞི་དེ་འདྲ་གི་ཀ་ཁ་ག་ང་ཟེར་ཡ་དེ་འདྲ་གི་བཞི་ཅིག་འདུག་དེ་མ་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་། ད་ཁོ་རང་གི་ཚད་གཞི་དེ་ག་རེ་རེད་ཟེར་ན། ཨ་ནི་ཡིག་ཚང་གཅིག་ཡོད་ན་ཡིག་ཚང་དེ་བྲིས་མཁན་གྱི་རྩོམ་པ་པོ་དེ་སུ་ཡིན་པ། སློབ་སྦྱོང་ག་རེ་བྱས་ཡོད་པ། རྩོམ་པ་པོ་དེ་གསལ་བོ་ཨ་ནི་ཤེས་ཡ་གཏན་འབེབས་བྱེད་ཐུབ་ཡ་དང་། དེ་ནས་རྩོམ་པ་པོ་དེ་གི་སློབ་སྦྱོང་བྱེད་ཡ་གི་བརྒྱུད་རིམ་དེ་སློབ་སྦྱོང་ག་རེ་བྱས་འདུག་གོ་གནས་ག་རེ་ཟིན་འདུག་ལས་ཀ་ག་རེ་བྱས་འདུག་ཟེར་ཡ་དེ་ཚང་མ་ཡོད་ཡ། དེ་བྱས། ད་གསུམ་པ་དེ། ད་ལྟ་ཡོད་པའི་ཨ་ནི་ང་ཚོ་ལྟ་ཐུབ་ཡ་གི་ཡིག་ཚང་དེ་ཚོ་ངོ་མ་སྐབས་དེ་ལ་པར་སྐྲུན་བྱེད་རྒྱུ་གི་དེབ་ཡིན་པ་མ་གཏོགས་རྗེས་ནས་བཟོ་བཅོས་བྱས་མེད་ཡ། མི་གི་དེ་ལ་འགྱུར་བ་བཏང་མེད་ཡ། དེ་འདྲ་ཅིག་ཡིན་པ་བྱས། བཞི་བ་དེ། ད་སྐབས་དེའི་གི་དང་དེའི་རྗེས་ཀྱི་ཨ་ནི་ཤེས་ཡོན་པ་དེ་ཚོ་གིས་མི་ཁོ་རང་ལ་དཔེ་དེ་ཞིབ་འཇུག་བྱས་ནས་ཨ་ནི་ཁོ་རང་ཚད་ལྡན་གྱི་ཡིག་ཆ་ཅིག་ཡིན་པ་གཏན་འཁེལ་ཡོད་ཡ། དེ་མ་ཚད་ཨ་ནི་ཁོ་རང་གིས་ད་རྒྱ་ནག་གི་ཡིག་ཆ་ཡིན་ན་རྒྱ་ནག་གི་ཤེས་ལྡན་པ་དེ་ཚོ་གིས་ཚད་གཞི་འཛིན་པ་དང་ཁོ་རང་ཚོ་གིས་དེ་ལ་ཞིབ་འཇུག་བྱས་ནས་དེའི་གི་རྒྱ་ནག་ནང་ལོགས་ལ་ཤུགས་རྐྱེན་གལ་ཆེན་པོ་བཞག་ཡོད་ཡ། དེ་ཚོ་ཁོ་ཚད་གཞི་བྱས་ཡོད་རེད། ད་དེ་བྱས་ཨ་ནི་དེ་ཚད་གཞི་ཡིན་པ་བྱས། ད་ད་ལྟ་ཁྱོད་གོང་གི་དྲི་བ་དེ་ད་ལྟ་ཆིན་ཆེན་པོའི་གནམ་འོག་གཅིག་གྱུར་ཡུན་བརྟན་བདུད་འདུལ་ས་ཁྲ་ཟེར་ཡ་འདིའི་སྐོར་རེད། ད་ས་ཁྲ་འདི་ང་ཚོ་གོང་ནས་ཡིག་ཚང་16་ངོ་སྤྲོད་བྱེད་དུས་གོང་ལ་དེ་ན་ཡོད་པ་མ་རེད། ད་མི་ཚང་མ་དྲི་བ་དྲིས་རེད་བ། དེ་འདྲས་ནས་ག་རེ་ཅིག་ས་ཁྲ་འདི་བེད་སྤྱོད་བྱས་ཡོད་མ་རེད། དེ་ལ་ས་ཁྲ་འདི་ག་རེ་ཅིག་སྐད་གྲགས་ཆེན་པོ་ཡོད་པ་རེད་ཟེར་ན། སྐད་གྲགས་ཟེར་ན་འདྲ་ད་མི་ཚང་མ་གི་ཅིག་ཤེས་ཡ་དེ་འདྲ་རེད། དེའི་རྒྱུ་མཚན་ག་རེ་རེད་ན་ཁོ་རང་ཉར་ཚགས་བྱེད་ས་དེ། ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་དཔེ་མཛོད་ཁང་བྱས། ཨ་ནི་ཧྥ་རན་སི་གི་རྒྱལ་ཁབ་དཔེ་མཛོད་ཁང་བྱས། ད་ནི་རྒྱ་ནག་གི་རྒྱལ་ཁབ་དཔེ་མཛོད་ཁང་ལ་ཡོད་ཡ་གི་དེ་འདྲ་གི་ས་ཁྲ་ཅིག་རེད། ད་ཡིན་ན་ཡང་ས་ཁྲ་འདི་ལ་ཨ་ནི་ཁོ་པར་གཞི་མ་འདྲ་ཡ་ཅིག་ཨ་མི་རི་ཀ་ན་ཉར་ཡ་དང་ཧྥ་རན་སི་ན་ཉར་ཡ་དེ་ཚོ་མིང་གཅིག་པ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་བརྗོད་བྱ་སྒང་ནས་མ་འདྲ་ཡ་དེ་འདྲ་གི་ཁྱད་པར་ཡོད་རེད། ད་དཔེ་བཞག་ན། ད་སྤྱིར་བཏང་དེ་ས་ཁྲ་འདིའི་སྐོར་ལ་རྩོམ་པ་པོ་ཞིབ་འཇུག་དཔེ་ཞིབ་ཚགས་པོ་བྱས་འདུག་ད་ང་གཉིས་དུས་ཚོད་དབང་གིས་དེ་ཚང་མ་ཆ་ཚང་འགྲོ་ཐུབ་ཀྱི་མ་རེད། ད་ཡིན་ན་འདི་ནས་དཔེ་མཚོན་འདྲ་བོ་ཅིག་བཀོད་པ་ཡིན་ན། ད་ད་ལྟ་གི་ཅིག་ག་རེ་ཟེར་དགོས་རེད། ས་ཁྲ་འདི་ད་འདིའི་མིང་བསྡུས་པ་དེ་དེ་རེད། ཡུན་བརྟན་ཀུན་འདུས་ས་ཁྲ་ཟེར་ཡ་འདི་རེད། ད་ས་ཁྲ་འདི་ཁོ་རང་ཚོ་གི་བཤད་ཡ་ན་ཆན་ལུང་སྐབས་ཀྱི་སྤྱི་ལོ་1787ལོ་ཨ་ནི་བྲིས་ཡ་དང་ཨ་ནི་སྤྱི་ལོ་1767ལོ་པར་སྐྲུན་བྱས་ཡ་ལ་སོགས་པ་བཤད་ཚུལ་མི་འདྲ་བ་ཡོད་པ་དང་། དེ་ནས་ད་ཧྥ་རན་སི་ན་ཡོད་རྒྱུ་གི་ཉར་ཡོད་རྒྱུ་གི་པར་གཞི་དེ་ཡང་ཅིག་ཕྱི་ལོ་1811ལོ་པར་སྐྲུན་བྱས་ཡ་གི་དེ་འདྲ་ཅིག་བྲིས་ཡོད་ཡ་ལ་སོགས་པ། དེ་མ་ཚད་ད་དཔེར་ན་དཔེ་བཞག་ན་ཅིག་དེའི་ནང་ལོགས་ནས་ད་ཁྱད་པར་ཆེན་པོ་དེ་ཧྥ་རན་སི་ན་ཡོད་པར་གཞི་དེའི་ནང་ལོགས་ནས་ཨ་ནི་བོད་པ་སྐོར་བཤད་དུས་སྒང་ལ་བོད་སྐབས་དེ་ལ་མེད་ཟེར་ཡ་དེ་འདྲ་བྲིས་ཡོད་ཡ་དང་། ད་ཨ་མི་རི་ཀ་དཔེ་མཛོད་འདི་གྲོས་ཚོགས་དཔེ་མཛོད་ཁང་ན་ཡོད་ཡ་ས་ཁྲ་དེའི་སྒང་ལ་བོད་ཀྱི་སྐོར་བྲིས་དུས་སྒང་ལ་སྐབས་དེ་བོད་ད་ལྟ་ག་རེ་ཟེར་དགོས་རེད་ད། ཅིག་གསལ་སྤེལ་གྱིས་མེད་ཟེར་ཡ་དེ་འདྲ་གི་ཚིག་ཡོང་དགོས་པ་རེད། དེ་འདྲའི་སྒང་ལ་ད་དེ་མིང་གཅིག་པ་གང་ཞིག་ལ་པར་གཞི་མ་འདྲ་ཡ་ལ་ཨ་ནི་བརྗོད་བྱ་སྒང་ནས་ཡིག་འབྲུའི་སྒང་ནས་བྱས་ན་ཡང་ཁོ་མ་འདྲ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་རྩོམ་པ་པོ་གི་ས་ཁྲ་འདི་བེད་སྤྱོད་མ་བྱས་ཡ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་འདི་ནས་མདོར་བསྡུས་བྱས་ནས་གཉིས་བཤད་ཡ་ན། གཅིག་དེ་དེ་རེད། ད་དཔེར་ན་ད་ལྟ་གི་ས་ཁྲ་དེ་ད་མན་ཇུའི་སྐབས་ཀྱི་ཡིན་ན་འདྲ། ཨ་ནི་དེའི་རྗེས་ཀྱི་ཡིན་ན་འདྲ། དེ་འདྲ་གི་ད་ཡིག་ཚང་གལ་ཆེན་པོ་དཔེར་ན་ད་ཅིག་མཛོད་ཆེན་བཞི་ལྡན་མ་ཟེར་ཡ་དང་དེའི་རྗེས་ནས་པར་སྐྲུན་བྱེད་རྒྱུ་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་གི་ས་ཁྲ་འདི་རྩ་བ་ནས་བླངས་མེད་པ། དེ་གཅིག་བྱས། དེ་ནས་ད་ལྟ་ས་ཁྲ་འདི་འབྲི་མཁན་གྱི་རྩོམ་པ་པོ་སུ་ཡིན། བྲིས་མཁན་སུ་ཡིན་དེའི་སྒང་ལ་ཡང་གསལ་བོ་མེད་པ། པར་གཞི་སོ་སོ་གི་མ་འདྲ་མ་འདྲ་བཤད་འདུག་ཡ་དེ་འདྲ་རེད། དེ་ནས་དེ་རྒྱུ་རྐྱེན་དང་པོ་རེད། ད་རྒྱུ་མཚན་གཉིས་པ་དེ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡོད་རྒྱུ་ང་ཚོ་མཐོང་ཡ་ཡོད་ཡ་ཧྥ་རན་སི་ན་ཉར་ཡོད་རྒྱུ་དང་ཨ་མི་རི་ཀ་ཉར་ཡོད་རྒྱུ་དེའི་པར་གཞི་ལ་བལྟས་ན་ཡང་ཁོ་ཚོ་རྦད་དེ་བཤད་ཚུལ་མ་འདྲ་ཡ། ས་ཁྲ་གི་མིང་གཅིག་པ་གང་ཞིག་ལ་ཨ་ནི་བཤད་ཚུལ་མ་འདྲ་ཡ་མང་པོ་ཅིག་ཆགས་ཡོང་གི་འདུག་དེ་འདྲའི་སྒང་ལ་ད་ཁོ་རང་གིས་མར་ཞིབ་འཇུག་བྱས་སོང་ན་ས་ཁྲ་འདི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱལ་ཁབ་ཀྱི་ས་ཁྲ་བྲིས་ཡ་དེ་འདྲ་མ་ཡིན་པ་ཅིག་ཨ་ནི་ཁོ་རང་ཅིག་མི་གི་རི་མོ་ལག་པ་བྲིས་རྒྱུ་དེ་འདྲ་མ་གཏོགས་ས་ཁྲ་དེ་ལ་ཆབ་སྲིད་དམིགས་ཡུལ་ཡོད་ཡ་དང་དེ་ཆབ་སྲིད་ཀྱི་ཅིག་ངོ་བོ་མཚོན་ཡ་དེ་འདྲ་ས་ཁྲ་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་གི་ས་ཁྲ་འདི་ད་རེས་ཀྱི་ང་ཚོ་གི་ངོ་སྤྲོད་བྱེད་བཞིན་པའི་དེབ་འདི་གི་ཅིག་དཔང་རྟགས་ལ་ཨ་ནི་ཁོ་བཀོལ་སྤྱོད་བྱས་མེད་ཟེར་ཡ་དེ་ད་ཁོ་རྒྱུ་མཚན་མདོར་བསྡུས་འདྲ་བོ་ཅིག་རེད་ལ། ད་ལྟ་ཅིག་གི་ ཅིག་གི་མ་འོངས་པ་ན་ཡང་ཅིག་ཉམས་ཞིབ་གནང་མཁན་དེ་ཚོ་ལ་ཡང་ཅིག་ལོ་རྒྱུས་སྐོར་ལ་ཡང་ང་རང་ཚོ་གི་དངོས་གནས་ཅིག་གི་གསལ་བོ་བཞག་སོང་ཟེར་བ། ད་དེ་འདི་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་གནམ་འོག་ཀུན་འདུས་ཟེར་བའི་ས་ཁྲ་ནང་ལ་ཡང་གི་གནམ་འོག་གི་ཨ་ནི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་བ་འདི་ག་རེ་བྱས་ནས་ད་ལྟ་དེབ་འདི་ནང་ལ་ཡང་ཅིག་བདེན་དཔང་དུ་བེད་སྤྱོད་བྱས་མེད་པ་ཡིན་ན། རེད་ལ། ད་ད་རེས་དེབ་འདི་གནམ་འོག་ཀུན་འདུས་ས་ཁྲ་ཟེར་བ་དེའི་གི་ནང་ལོགས་ལ་ཡང་ས་ཁྲ་གནམ་འོག་གི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ས་ཁྲ་ཅིག་རེད། སྤྱིར་བཏང་ཁོ་ས་ཁྲ་གི་དེབ་ཅིག་ཡིན་པ་གང་ཞིག་ལ་དེའི་ནང་ལོགས་ལ་ཡང་ས་ཁྲ་ཅིག་ཡོད་རེད། ས་ཁྲ་དེའི་སྐོར་ལ་ཨ་ནི་ད་ས་ཁྲ་དེའི་གི་ད་ཅིག་རྒྱབ་ལྗོངས་འདྲ་བོ་བཤད་ན། རྒྱབ་ལྗོངས་ཅིག་བཤད་ན་ཨ་ནི་ང་ཚོ་གསལ་བོ་མཁྱེན་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དུས་རབས་18གི་སྔོན་ལ་ཨ་ནི་ད་ནུབ་ཡུ་རོབ་གི་ཨ་ནི་ཆོས་ཅིག་གཙོ་བོ་དེ་ཆོས་ལུགས་སྤེལ་མཁན་གྱི་མི་སྣ་དེ་ཚོ་ལ་ཨ་ནི་མན་ཇུ་གཞུང་གི་ད་ལྷག་པར་དུ་ཁང་ཤིས་གོང་མ་གི་ཨ་ནི་ཁོ་རང་ཚོ་སྐད་བཏང་ནས་ཨ་ནི་ས་ཁྲ་བྱེད་གི་བཅུག་ཡ། ས་ཁྲ་བྱེད་རྒྱུ་གི་ས་ཁྲ་དེ་མིང་གཅིག་ལ་ཨ་ནི་ད་གནམ་འོག་གི་ཨ་ནི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ཡ་དེ་འདྲ་ཅིག་ཡོད་རེད། ད་ས་ཁྲ་དེ་ཡི་ནང་ལོགས་ལ་ཨ་ནི་ག་རེ་ག་རེ་ཚུད་ཡོད་རེད་ན། བོད་དང་ཀོ་རི་ཡ་དང་སོག་པོ་དང་ལ་སོགས་པ། དེ་མ་ཚད་ཨུ་རུ་སུ་དང་ཨ་ནི་རྒྱ་གར་གྱི་ས་ཆ་ཚུད་ཡོད་རེད། དེ་འདི་གང་ལ་ན་དེ་འདྲ་གི་ས་ཆ་ཅིག་ཡིན་ན་ག་རེ་བྱས་ནས་ཨ་ནི་ད་རེས་རྩོམ་པ་པོ་གི་ད་ང་ཚོ་གི་དེབ་འདིའི་ནང་ལོགས་ལ་ཁོ་བེད་སྤྱོད་མ་བྱས་ཅིག་ག་རེ་ཟེར་དགོས་རེད། ལུང་འདྲེན་རྒྱུ་མཚན་དེ་དཔང་རྟགས་དེ་ཨ་ནི་མ་བཀོད་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་སྒང་ལ། ད་རྩོམ་པ་པོ་གི་ས་ཁྲ་དེ་ལ་ཞིབ་འཇུག་བྱས་ཡོང་དུས་སྒང་ལ། ཁོ་ས་ཁྲ་དེའི་ནང་ལོགས་ལ་ཨ་ནི་དེ་རེད། ད་རྩོམ་པ་པོ་ས་ཁྲ་དེ་གི་རྩོམ་པ་པོ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ནི་དྲི་བ་གཉིས་པ་འགོ་ནས་ད་བར་དུ་ཁྲིད། ད་ལྟ་གི་འདི་ས་ཁྲ་གི་མིང་འདི་ལ་ཨ་ནི་ང་ནི་འདི་འདུག་གནམ་འོག་ཀུན་འདུས་ས་ཁྲ་གི་ཟེར་གོ་ནོ་ས་ཁྲ་དེའི་ནང་ལོགས་གི་གནམ་འོག་གི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ཡ་དེ་རེད། ད་དེའི་ལྟ་བུ་མཚོན་ན་ས་ཁྲ་དེ་ཨ་ནི་སྤྱིར་བཏང་ཁོ་རང་གི་ས་ཁྲ་གི་ཉར་ས་དེ་རྒྱ་ནག་སྤྱི་ཚོགས་ཚན་རིག་གླིང་ཟེར་ཡ་གི་ཨ་ནི་དེའི་གི་མི་རིགས་སྡེ་ཚན་དེའི་ནང་ལོགས་ལ་ཉར་ཡོད་ཀྱི་ས་ཁྲ་ཅིག་རེད། དེ་འདི་ག་ལ་ད་རྒྱ་ནག་གི་ས་ཁྲ་དེའི་སྐོར་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་བོད་ཀྱི་ཡིག་ཆ་སྐོར་ལ་བེད་སྤྱོད་བྱེད་མེད་ཡ་དེ་འདྲ་རེད། དེ་འདི་ག་ལ་ད་ང་ཚོ་ས་ཁྲ་འདི་ལ་ལྟ་ཡོང་དུས་སྒང་ལ་ཨ་ནི་ས་ཁྲ་འདི་ལྟ་བུ་མཚོན་ན་ཁོ་ཅིག་ཤར་ཕྱོགས་ནས་བར་ན་ཉི་ཧོང་ལ་སོགས་པ་ཡོད་ཡ་དང་། ཨ་ནི་ད་ནུབ་ཀྱི་ཕྱོགས་ནས་ཨ་ནི་རྨ་ཆུའི་མགོ་ཁུངས་བར་དུ་ཡོད་ཡ། དེ་འདྲ་གི་ས་ཁྲ་ཅིག་རེད། དེ་འདི་སྒང་ལ་ད་ས་ཁྲ་འདིའི་ནང་ལོགས་ནས་ཨ་ནི་མན་ཇུའི་རྒྱལ་རབས་ཀྱི་གནམ་འོག་ལ་ཨ་ནི་ཅིག་ད་ལྟ་བོད་ཟེར་ཡ་བོད་གཞུང་དེ་ཚུད་མེད་པ། བོད་ཀྱི་ས་ཆ་ཚུད་མེད་པ་དེ་རེད། གཉིས་པ་དེ་ད་ལྟ་ད་ས་ཁྲ་དེའི་ནང་ལ་ཞི་ཧྥན་ཟེར་ཡ་དང་ཞི་ཡུས་ཟེར་ཡ། ནུབ་ཡུལ་ཟེར་ཡ་དང་བོད་ཟེར་ཡ་དང་། ད་ག་ནང་བཞིན་ད་རྒྱ་གར་ལ་སོགས་པ་གི་ད་ས་ཁྲ་ནང་ན་བྲིས་དུས་སྒང་ལ་དཔེ་དེ་དེའི་གི་ས་ཆ་ག་བ་ཡོད་ཡ་དེ་ཚོ་ཚང་མ་ནོར་བསྡད་ཡ། ཡར་མར་འཁྲུག་བསྡད་ཡ་དེ་འདྲ་རྐྱང་རྐྱང་རེད། ད་ག་ནང་བཞིན་ཅིག་ད་ཐུ་བོ་ཟེར་ཡ་དང་། དབུས་གཙང་ཟེར་ཡ་དང་། ག་རེ་ཟེར། ཤི་ཙང་ཟེར་ཡ་ད་རྒྱ་ཡིག་བེད་སྤྱོད་བྱེད་ཡ་དེ་ཚོ་རྩ་བ་ཉིད་ནས་ཨ་ནི་ས་ཁྲ་དེའི་ནང་ཐོན་མི་འདུག་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་འདི་འདྲ་ཡིན་དུས་སྒང་ལ་ཁོ་ས་ཆ་གི་ངོས་འཛིན་སྟངས་ལ་ས་ཁྲ་གཅིག་གི་ས་ཆ་ངོས་འཛིན་སྟངས་དང་མིང་བཀོལ་སྟངས་དེ་ཚོ་ཚང་མ་མང་པོ་ཅིག་འཁྲུག་བསྡད་ཤག་དེ་རེད། དེ་ནས་གསུམ་པ་དེ། ད་ལྟ་ཨ་ནི་སོག་པོ་གི་ས་ཆ་དེ་ཚོ་དཔེ་དེ་ཞིབ་ཚགས་པོ་དེ་འདྲ་བཀོད་ཡོད་ཡ་དང་། དེ་འདྲ་བྱས་ཨ་ནི་དེ་ལྟ་ཡོང་དུས་སྒང་ལ་ཨ་ནི་མན་ཇུ་གི་ཤུགས་རྐྱེན་ཡོད་ཡ་གི་ས་ཆ་དེ་ཚོ་ས་ཁྲ་དེ་ཞིབ་ཚགས་པོ་བཀོད་ཡོད་ཡ་བྱས། མན་ཇུ་གི་མངའ་ཁོངས་ན་མེད་ཡ་དང་མན་ཇུ་གི་སྟོབས་ཤུགས་མེད་ཡ་གི་ཨ་ནི་ས་ཆ་དེ་ཚོ་གི་ཞིབ་ཚགས་བྲིས་མེད་ཡ། དེ་འདྲ་གི་གནས་སྟངས་ཅིག་རེད་ཟེར་དེ་རེད། དེ་འདི་སྒང་ལ་ད། དེ་ན་ཨ་ནི་ས་ཁྲ་འདིའི་ནང་ལོགས་ལ་བོད་པ་གི་མིང་འདི་ཐོན་ཡོང་གི་འདུག་དེ་ག་རེ་བྱས་དེབ་འདིའི་ནང་ལོགས་ལ་ཨ་ནི་ཅིག་དཔང་རྟགས་དེ་བེད་སྤྱོད་མ་བྱས་ཡ་དང་དེ་ག་རེ་བྱས་བཀོད་ཡོད་མ་རེད་ཟེར་དུས་ནང་ལ་ཨ་ནི་རྩོམ་པ་པོ་དེ་ལ་རྒྱུ་མཚན་གསུམ་ཅིག་བཀོད་འདུག་དང་པོ་དེ། འདིའི་གི་རྩོམ་པ་པོ་སུ་ཡིན་པ་དང་། ཨ་ནི་རྩོམ་པ་པོ་གི་སློབ་སྦྱོང་བྱེད་ཚད་དང་ལོ་རྒྱུས་ལ་སོགས་པ་ཨ་ནི་གསལ་བོ་མི་འདུག་དེ་གཅིག་རེད། དེ་ནས་གཉིས་པ་དེ་ད་ལྟ་ཡོད་བཞིན་པའི་རྒྱ་ནག་གི་ཉར་ཡོད་ཡ་གི་ས་ཁྲ་དེ་སྐབས་དེ་གི་ས་ཁྲ་ངོ་མ་ཡིན་མིན་ང་ཚོ་ཨ་ནི་ཞིབ་འཇུག་བྱེད་ཐུབ་ཀྱི་མི་འདུག་གསུམ་པ་ལ་ཁ་ནི་ཕྱི་ལོ་1949གི་སྔོན་གི་ད་ སྐད་གྲགས་ཅན་གྱི་རྒྱ་ཡིག་དེབ་ཡིག་ཚང་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་ད་ལྟ་ས་ཁྲ་འདི་རྩ་བ་ནས་བླངས་མི་འདུག་དེ་འདིའི་སྒང་ལ་འདི་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གི་ས་ཁྲ་དེ་ད་དེ་ཁོ་རང་གི་དེབ་འདིའི་གི་ནང་ལ་ལུང་འདྲེན་བྱེད་ཡ་དང་འདིའི་གི་དཔང་རྟགས་སུ་ཨ་ནི་བཀོད་མེད་ཟེར་ཡ་དེ་རེད་ལ། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་སྐོར་ལ་ཡ། སུའུ་ཙེར་ལན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་དེ་ནས་ད་སངས་རྒྱས་སྐྱབས་ལགས་ད་ཅིག་གི་དུས་རབས་17དང་18ནང་ལ་ཡ་བྱུང་བའི་གི་ད་ཆིང་བཙན་རྒྱལ་གྱི་ཀང་ཤི་སྲིད་གཞུང་གི་གོང་མའི་སྐབས་སུ་ཨ་ནི་ཅིག་གི་ཀུན་གཟིགས་ས་ཁྲ་ཟེར་བ་དེབ་འདི་ཨ་ནི་འདི་ཀུན་གཟིགས་ས་ཁྲ་ཟེར་བ་ཅིག་འདུག་ད་འདི་ཅིག་དེབ་འདི་ནང་ལ་ཡ་བདེན་དཔང་དུ་བེད་སྤྱོད་བྱེད་མི་དགོས་རྒྱུ་མཚན་ཅིག་ག་རེ་མཐོང་ཡིན་ན་ལོ། རེད་ལ། ད་འདི་དེབ་གསུམ་པ་དེ་ད་ལྟ་གི་ཡིག་ཚང་ནང་ལ་བཀོད་མེད་ཡ་གི་གསུམ་པ་དེ་ཆགས་པ་རེད། འདི་ལ་ཨ་ནི་ཅིག་ག་རེ་ཟེར་རེད། གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་གི་ས་ཁྲ་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་དེའི་ས་ཁྲ་དེ་ལྟ་བུ་མཚོན་ན་ཨ་ནི་ད་འདིའི་གི་རྒྱབ་ལྗོངས་དེ་ཅིག་ཞུ་བྱ་ན་བསམ་གྱི་འདུག་རྒྱབ་ལྗོངས་དེ་ག་རེ་ཆགས་ན་དུས་རབས་18ཀྱི་ཨ་ནི་འགོ་དེ་ལ་ཨ་ནི་ད་ལྟ་ད་ནུབ་ཡུ་རོབ་གི་མི་ཁ་ཤས་ཡོང་ནས་ཨ་ནི་སྐབས་དེར་ད་དུ་ཅིག་གཙོ་བོ་དེ་ཨ་ནི་ཧྥ་རན་སི་གི་ཆོས་སྤེལ་མཁན་ཡེ་ཤུ་གི་ཆོས་སྤེལ་མཁན་དེ་འདྲ་ཡོང་ནས་ཨ་ནི་དེ་ཚོ་དང་ཨ་ནི་ཁང་ཤི་གོང་མ་ཁོང་རང་ཚོ་མཉམ་འབྲེལ་བྱས་ནས་ཨ་ནི་ད་མན་ཇུ་གི་ས་ཁྲ་དང་ད་ག་ནང་བཞིན་མན་ཇུ་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ས་ཁྲ་ཅིག་བྲིས་ཡོད་རེད། ས་ཁྲ་དེའི་མིང་ལ་ཨ་ནི་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་མིང་དེ་འདྲ་བཏགས་ཡོད་རེད། ད་ས་ཁྲ་དེ་དེ་འདྲ་ཡིན་པའི་ད་ས་ཁྲ་གཅིག་མ་ཡིན་པ་དེ་ས་ཁྲ་མང་པོ་ཅིག་ཡོད་ཡ་དེ་འདྲ་གི་ས་ཁྲ་ཆགས་བསྡད་རེད། ད་ས་ཁྲ་དེའི་ནང་ལོགས་ན་ཨ་ནི་བོད་དང་ཀོ་རི་ཡ་དང་སོག་པོ་དང་ད་ག་ནང་བཞིན་ཨུ་རུ་སུ་དང་རྒྱ་གར་ལ་སོགས་པ་བཀོད་ཡོད་རེད་ཟེར། ས་ཁྲ་དེའི་ནང་། དེ་འདྲའི་སྒང་ལ་ས་ཁྲ་གི་རྒྱབ་ལྗོངས་འདྲ་བོ་དེ་རེད། དེས་ན་ད་འདི་ད་ང་ཚོ་གོང་ནས་གསལ་བཤད་བྱས་ཡ་ནང་བཞིན་ང་ཚོ་གི་ད་དེབ་ངོ་སྤྲོད་བྱས་ཟིན་པའི་དེབ་འདི་གི་ཨ་ནི་དཔང་རྟགས་ལ་ཨ་ནི་བེད་སྤྱོད་བྱས་ཡོད་པ་མ་རེད། ད་དེ་མེད་བེད་སྤྱོད་བྱེད་མ་དགོས་ཡ་གི་རྒྱུ་མཚན་དེ། འདི་ལ་རྩོམ་པ་པོ་གི་ད་དོན་ཚན་གཉིས་འདྲ་བོ་ཅིག་བཀོད་འདུག་དེབ་འདི་ལ་དེ་རེད། ད་ཅིག་དེབ་འདི་འདྲ་བོ་བཤད་ན་དེབ་འདི་ངོ་མ་ད་ཁོ་ཚོ་བཤད་ཡ་ན་ཅིག་མན་ཇུའི་སྐབས་སུ་དེ་ཟངས་གི་སྒང་ལ་ཨ་ནི་པར་ཤིང་བརྐོས་ནས་ཟངས་གི་སྒང་ལ་པར་རྒྱག་ཡ་པར་ཤིང་ཡོད་ཡ་དེ་འདྲ་ཅིག་པར་བརྐོ་རྒྱུ་དེ་འདྲ་ཅིག་དེའི་དཔེ་དེ་ཕོ་བྲང་ནང་ལོགས་ནས་ཉར་ནས་ཨ་ནི་ཕྱི་ལོགས་རྩ་ནས་མ་ཐོན་ནས་དེ་འདྲ་གི་དེབ་རེད། དེ་འདྲ་གི་དེབ་ཅིག་ཆགས་བསྡད་ཡོད་རེད། ད་རྗེས་ནས་ཨ་ནི་དེབ་དེ་གི་པར་དེ་རྙེད་སོང་ལབ་ནས་ཨ་ནི་ཁོ་རྒྱ་ནག་གི་མཁས་པ་དེ་འདྲ་གདན་འདྲེན་བྱས་ནས་ད་དེ་ག་འདྲས་རེད་ཟེར་ཞིབ་འཇུག་བྱེད་ཡ་བྱེད་གི་ཟེར་ཡ་དེ་འདྲ་གི་དེབ་རེད། དེ་འདྲ་གི་ས་ཁྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་སྒང་ལ་ད་མཁས་པ་དེ་ཚོ་གི་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་ས་ཁྲ་འདི་ཨ་ནི་སྐབས་དེར་ད་ཚོ་མན་ཇུ་གོང་མ་གི་ཕོ་བྲང་ནང་ལོགས་ནས་བསྡད་མཁན་གི་ཤེས་ཡོན་པ་སྐད་གྲགས་ཅན་དང་ཨ་ནི་མཁས་པ་དེ་ཚོ་གིས་ཡང་འདིའི་སྐོར་ལ་ཤེས་གི་མི་འདུག་དེ་འདྲའི་སྒང་ལ་ད་འདི་རྗེས་ནས་ཨ་ནི་ད་ཕྱི་ལོགས་ཁྱབ་ཕྱི་ལོགས་ཁྱབ་ནས་ཨ་ནི་པར་སྐྲུན་བྱེད་རྒྱུ་དེ་འདྲ་ས་ཁྲ་ཅིག་རེད་ཟེར་ད་ཡང་ཆབ་དེ་འདྲ་ཅིག་བཤད་བསྡད་ཡོད་རེད། གང་ལྟར་ཀྱང་ཕོ་བྲང་ནང་ལོགས་ནས་ཡོངས་གྲགས་མ་བྱས་ཡ་ལོ་མང་པོ་ལ་ཡོངས་གྲགས་མ་བྱས་ཡ་དེ་འདྲ་ཡིན། ཡིན་ན་ཡང་དེ་འདྲ་གི་དེབ་ཅིག་ཡིན། དེ་འདྲ་བཤད་འདུག་ད་དེ་མ་ད་རྩོམ་པ་པོ་གི་དེ་འདྲ་གི་དེབ་ས་ཁྲ་ཅིག་ཡིན་ན། ཨ་ནི་ག་རེ་བྱས་འདི་དེབ་འདི་ནང་ལོགས་ལ་ང་ཚོ་ལུང་འདྲེན་བྱེད་ཡ་དང་འདི་གི་དཔང་རྟགས་ལ་འགྲོ་གི་ཡོད་མ་རེད་ཟེར་ན། དེ་ལ་ཨ་ནི་ག་རེ་ཟེར་རེད། རྩོམ་པ་པོ་དོན་ཚན་གཉིས་ཅིག་བཀོད་འདུག་ད་ལྟ་གི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ས་ཁྲ་འདི་ལྟ་བུ་མཚོན་ན། འདི་གི་རྩོམ་སྒྲིག་བྱེད་མཁན་དང་བྲིས་མཁན་དེ་ཨ་ནི་རྒྱ་ནག་པ་མ་རེད། འདི་ཕྱི་རྒྱལ་གྱི་མི་རེད། དེ་མ་ཚད་ས་ཁྲ་འདི་བྲིས་ཚར་བའི་རྗེས་སུ་ཨ་ནི་ཅིག་མན་ཇུ་གི་མི་མང་དང་མན་ཇུ་གི་གཞུང་དམངས་སུ་གཅིག་གིས་བེད་སྤྱོད་བྱས་མི་འདུག་དེ་དང་པོ། ད་གཉིས་པ་དེ། འདི་གོང་གི་ས་ཁྲ་གཉིས་ངོ་སྤྲོད་བྱས་ཡ་ནང་བཞིན་དེ་འདྲ་རེད། ད་ལྟ་གི་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་འདི་ལྟ་བུ་མཚོན་ན། ཁོ་རང་གི་ས་ཁྲ་བྲིས་ཡོད་པ་མ་གཏོགས་ས་ཁྲ་དེ་ལ་འགྲེལ་བཤད་གི་ཡི་གེ་གི་ཨ་ནི་ཁོ་ར་རྒྱབ་རྩ་དང་འདི་ག་རེ་ཡིན་པ་འགྲེལ་བཤད་རྒྱག་ཡ་དང་ས་ཁྲ་འདི་ག་རེ་མཚོན་གི་ཡོད་པ་ག་རེ་ཡིན་པ་དེ་ལ་སོགས་པ་དང་ས་ཁྲ་དང་འབྲེལ་ནས་ཨ་ནི་འགྲེལ་བཤད་མི་འདུག་དེ་འདྲའི་འདི་སྒང་ལ་ད་རྩོམ་པ་པོ་གི་གོང་ནས་ཡིག་ཆ་ཚད་ལྡན་ཅིག་ངོས་འཛིན་བྱེད་དགོས་ཡ་ཡིན་ན་ཨ་ནི་ཆ་རྐྱེན་ག་རེ་ག་རེ་ཡོད་ན་དེ་ དང་ག་རེ་སོང་ཚད་གཞི་ཞིག་ཡོད་ཡ་དེ་དང་སྦྱར་ན་ཨ་ནི་ཁོ་ཚད་གཞི་དང་ལང་གི་མི་འདུག་དེ་འདྲའི་འདི་སྒང་ལ་ད་ཁོ་ལུང་འདྲེན་བྱས་མེད་ཟེར། དཔང་རྟགས་སུ་ཁོ་མེད་ཟེར་ཡ་དེ་རེད། དེ་ནས་ད་རྩོམ་པ་པོ་གིས་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། སྤྱིར་བཏང་ད་མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་མིན་གྱི་བོད་ཟེར་ཡ་དེ་ད་ས་ཆ་དེ་འདྲ་ཆེན་པོ་ས་ཆ་སྤྱི་ལེ་མི་ཊར་གྲུ་བཞི་མ། ཨོ་མ་རེད། སྤྱི་ལེ་རེད། སྤྱི་ལེ་གྲུ་བཞི་མ། ཨ་ནི་ས་ཡ་གཉིས་དང་དེ་འདྲ་ཡོད་ཡ་གི་མངའ་ཁོངས་ཅིག་མན་ཇུ་གི་མངའ་ཁོངས་རེད་མ་རེད་ཟེར་ཡ་དེ། ཨ་ནི་ཁོ་རང་ས་བཀྲ་གཅིག་པུ་མ་ས་བཀྲ་བྱེ་བྲག་པ་ཅིག་དང་ཡང་ན་དེབ་བྱེ་བྲག་པ་ཅིག་མ་ཡིན་པར་ད་གོང་ནས་ངོ་སྤྲོད་བྱས་ཡ་གི་དེབ་དེ་འདྲ་ཡིག་ཚང་དེ་འདྲ་ཚད་ལྡན་གྱི་ཡིག་ཚང་དེ་འདྲ་མང་པོ་ཅིག་ཡོད་རེད། དེ་འདྲའི་སྒང་ལ་འདི་འདྲ་གི་ས་ཆ་གཅིག་གཉིས་ཅིག་བེད་སྤྱོད་མ་བྱས་ཡ་དང་ཡང་ན་འདིའི་གཅིག་གཉིས་ཅིག་ཚད་གཞི་འཛིན་དགོས་ཡ་འགྲེལ་བཤད་མེད་རྒྱུ་རྩོམ་པ་པོ་སུ་ཡིན་མི་ཤེས་རྒྱུ། ནང་ལོགས་ལ་འགལ་བ་མང་པོ་ཡོད་རྒྱུ་འདི་འདྲ་ས་ཆ་ཅིག་བེད་སྤྱོད་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད་ཟེར། ད་རྩོམ་པ་པོ་འགྲེལ་བཤད་དེ་འདྲ་བརྒྱབ་ནས་ཨ་ནི་ད་ལྟ་ད་རེས་ཀྱི་ཁ་སྣོན་གྱི་རྒྱུ་ཆ་ཟེར་ཡ་འདིའི་ནང་ལོགས་ལ་གཙོ་བོ་ད་ས་ཆ་གལ་ཆེ་དཔེ་མཛོད་ཁང་བཙུགས་ན་ད་ལྟ་ཉར་ཡོད་པ་དང་ཨ་ནི་ཚང་མ་གི་མཐོང་གི་ཡོད་ཡ། ཡིན་ན་ཡང་ད་ས་ཁྲ་དེ་འདྲ་ཅིག་ཡོད་པ་ཙམ་གྱིས་ཨ་ནི་ཚད་ལྡན་ཡིན་མིན་གྱི་དོགས་གཞི་ཆེན་པོ་ཅིག་ཡོད་ཙང་ཨ་ནི་ཁོ་རང་གི་དེབ་འདི་གི་དཔང་རྟགས་ལ་འགྲོ་མེད་ཟེར་ཡ་དེ་རེད། དེ་དང་མཉམ་དུ་ཨ་ནི་ཁོ་རང་གི་ད་ཡིག་ཚང་ཚད་ལྡན་ཟེར་ཡ་དེ་ལ་ཚད་གཞི་ཅིག་ཡོད་ཡ་དེ་མང་ངོ་སྤྲོད་རྒྱུ་དེ་འདྲ་ཅིག་རེད་ལ། ད་ལྟ་གོང་དུ་ད་ལྟ་ང་རང་ཚོ་གི་བྱུང་རབས་རེད། ལོ་རྒྱུས་ནང་ལ་ཡ་སྐབས་དེའི་གི་སྤྱི་བཏང་གི་ས་ཁུལ་གཅིག་གི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་ད་གང་ཅི་རྒྱལ་མཚམས་རེད། ས་མཚམས་སྐོར་ལ་ཡ་ཅིག་དེའི་སྐབས་ཀྱི་ས་ཁྲ་ག་རེ་ཡོད་མེད་དང་ས་ཁྲ་དེ་ཚོ་ད་ལྟ་ག་བ་ཡོད་མེད། སྤྱི་བཏང་གི་དཔེ་བྱས་ན་ཨ་མི་རི་ཀ་རེད། ཧྥ་རན་སི་ནང་ལ་རེད། དེ་ཚོའི་སྐོར་ལ་ཡ་ང་རང་ཚོ་གསལ་པོ་གསུངས་སོང་། ད་གསུངས་ད་ལྟ་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ། ད་དེ་རིང་ང་ཚོ་གཉིས་ཀྱིས་ཅིག་གི་བགྲོ་གླེང་གནང་བའི་གི་ལེ་ཚན་འདིའི་གི་ད་ཅིག་གི་ངོ་སྤྲོད་རེད། གསལ་བརྗོད་གནང་བའི་གི་སྤྱི་བསྡོམས་དང་མཐའ་སྡོམ་ཅིག་གནང་བ་ཡིན་ན་དེ་ང་ཚོ་ག་རེ་ཅིག་གོ་དགོས་རེད་ལོ། རེད་ལ། ད་འདིའི་མཐའ་དོན་དེ་དེ་རེད། ད་ལྟ་སྤྱི་བཏང་དཔེ་མཛོད་ཁང་ནང་ཅིག་རྒྱལ་སྤྱིའི་གི་སྐད་གྲགས་ཅན་གྱི་དཔེ་མཛོད་ཁང་དེ་ཚོའི་ནང་ལོགས་ལ་ཨ་ནི་ས་ཁྲ་དེ་འདྲ་ཡོད་པ་གང་ཞིག་ལ་ཨ་ནི་དེ་ལ་ཞིབ་འཇུག་མ་བྱས་ནས་ཨ་ནི་ལམ་སང་ཅིག་བེད་སྤྱོད་བྱེད་ཆོག་ཆོག་དེ་འདྲ་མི་འདུག་ཟེར། ད་ཁོ་ཞིབ་འཇུག་བྱས་ནས་ས་ཁྲ་ཡིན་དུས་སྒང་ལ་ཁོ་རང་གི་གོང་ནས་ས་ཁྲ་ངོ་སྤྲོད་བྱེད་ཡ་དེ་ཚོ་ས་ཁྲ་ཡོད་པ་གང་ཞིག་ལ་ས་ཁྲ་དེ་ལ་འགྲེལ་བཤད་གི་རྒྱབ་རྟེན། རྒྱབ་རྩ་ཅིག་ཨ་ནི་ས་ཁྲ་དེ་ག་རེ་ཡིན་པ། དེ་ག་རེའི་ཆེད་དུ་བཟོ་རྒྱུ་ཡིན་པ། ཨ་ནི་དེའི་འགྲེལ་བཤད་ག་རེ་ཡིན་པ་ལ་སོགས་པ་དེ་འདྲ་མེད་ནས་ཨ་ནི་ས་ཁྲ་གཅིག་པུའི་སྒང་ནས་མར་སོང་ན་འགྲེལ་བཤད་བརྒྱབ་ན་ཨ་ནི་དཀའ་ལས་ཁག་པོ་འདྲ་བོ་ཅིག་དེ་ཚད་ལྡན་དུ་མི་འགྲོ་ཡ་དེ་གཅིག་རེད། གཉིས་པ་དེ་ད་མན་ཇུ་རྒྱལ་ཁབ་ལྟ་བུ་ཚོ་ཡིག་ཚང་ཧང་སང་ཡ་མང་པོ་ཡོད་རེད། དེ་འདྲའི་འདི་སྒང་ལ་ཨ་ནི་ཅིག་རྒྱལ་པོའི་ཕོ་བྲང་ནང་ལོགས་ནས་ཡོངས་གྲགས་མ་བྱས་ཡ་ཡོངས་ཁྱབ་ཀྱི་བེད་སྤྱོད་བྱས་མེད་པ། དེ་འདྲ་ཅིག་དཔེ་དེ་ལོ་100་འདྲ་བོ་ལོ་50་60་གི་རྗེས་ཟིག་ནས་ཨ་ནི་ཕྱི་ལོགས་ཐོན་ནས་ཡོང་ནས་ད་ཡིག་ཆ་ཅིག་ཡིན་ཟེར་ཡ། དེའི་རིགས་དེ་ད་ཞིབ་འཇུག་བྱེད་མཁན་དང་ལྷག་པར་དུ་བོད་དང་མན་ཇུ་གི་འབྲེལ་བ་བྱེད་དུས་སྒང་ལ་ཨ་ནི་ཁོ་དཔང་རྟགས་སུ་འགྲོ་གི་མི་འདུག་ཟེར། ཚད་ལྡན་མ་རེད་ཟེར་ཡ་དེ་གཅིག་རེད། དེ་ནས་གསུམ་པ་དེ། ད་རྒྱ་ནག་གཞུང་གི་ཁ་རྩང་དེ་རིང་དེ་འདྲ་གི་མང་པོ་ཅིག་ཡོད་རེད། ག་བ་ཡོད་ཟེར་ན་ཨ་ནི་གཅིག་གཅིག་གཅིག་གི་དཔེ་མཛོད་ཁང་ན་ཡོད་རེད། ཨ་ནི་མི་མང་ལྟ་བུ་སོང་ན་སུ་གཅིག་གི་ལྟ་ཡ་མེད་ཡ་དང་སུ་གཅིག་གི་ཅིག་ག་རེ་ཟེར་དགོས་རེད། དངོས་སུ་དེ་ལ་ཞིབ་འཇུག་བྱེད་མ་ཐུབ་ཡ། དེ་ཞིབ་འཇུག་བྱས་ནས་བདེན་པ་ཡིན་མིན་དང་ག་དུས་ཀྱི་ཡིན་པ། ངོ་མ་ཡིན་མིན་ལ་སོགས་པ་ཞིབ་འཇུག་བྱེད་མི་ཐུབ་ཡ་དེ་འདྲ་ཡིག་ཆ་མང་པོ་ཅིག་ཡོད་རེད། དེ་ཚོ་ད་ལྟ་གི་ཡིག་ཆ་འདི་ག་རེ་ཟེར་དགོས། འདི་གི་དཔང་རྟགས་ལ་འགྲོ་གི་མ་རེད། དེ་ཚོ་མ་སོང་བ་ཡིན་ན་ཡང་། དེ་ཚོ་བེད་སྤྱོད་མ་བྱས་ཡིན་ན་ཡང་མན་ཇུ་དང་མན་ཇུ་རྒྱལ་རབས་དང་ཨ་ནི་བོད་རྒྱལ་ཁབ་ཀྱི་འབྲེལ་བ་དེ་ག་འདྲ་ཅིག་ཡིན་པ་དེ་ཨ་ནི་གཞུང་གི་བྲིས་རྒྱུ་ཡིག་ཚང་། ད་ནང་བཞིན་གོང་མ་བཀའ་ཕབ་ནས་བྲིས་རྒྱུ་ཡིག་ཚང་། ད་ནང་བཞིན་མི་མང་མཁས་པ་དེ་ཚོ་བྲིས་རྒྱུ་ཡིག་ཚང་དེ་ཚོ་དཔེ་དེ་ཡོངས་གྲགས་བྱས་བསྡད་ཡོད་ཡ་དེ་ཚོ་བེད་སྤྱོད་བྱས་ན་ཨ་ནི་དེ་གསལ་བོ་ཆགས་འགྲོ་གི་འདུག་ཟེར། དེ་འདི་སྒང་ལ་གཞན་གྱི་ད་ལྟ་གོང་ནས་ང་ཚོས་ངོ་སྤྲོད་བྱས་ཡ་ཡིག་ཚང་དེ་ཚོ་དེ་ས་བཀྲ་དང་དེ་ཚོ་མེད་ཡ་ཡིན་ན་ཡང་ཁོ་རང་གི་ད་ལྟ་ཞིབ་འཇུག་བྱས་ནས་མར་མཇུག་སྡོམ་བཞག་རྒྱུ་གི་མན་ཇུ་དང་བོད་ཀྱི་འབྲེལ་བ་དེ་ལ་ཨ་ནི་ཁྱད་པར་ཅི་ཡང་མི་འདུག་ཟེར་ཡ་དེ་རེད། སུད་སི་ནང་ལ་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་ཐུགས་རྗེ་ཆེ། ལགས་སོ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་མཇལ་ཡོང་། བཞུགས་གདན་འཇགས་དགོས།